ཁམས་བཟང་། ཕྱི་ཟླ་10པའི་ཚེས་16གཟའ་མིག་དམར་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ང་བསོད་ནམས་དབྱངས་འཛོམས་ཡིན། དེང་སང་བོད་མདོ་སྨད་གཙོས་དང་བླ་བྲང་ཁུལ་དུ་དམ་དྲག་ཆེ་རུ་ཕྱིན་པའི་གནས་ཚུལ་ཐོན་བཞིན་འདུག་དམ་དྲག་ཆེ་བའི་གནས་སྟངས་འདི་ནི་འདས་པའི་བདུན་ཕྲག་གི་གཟའ་སྤེན་པའི་ཉིན་སླར་ཡང་མདོ་སྨད་གཙོས་ནས་རྟ་མགྲིན་རྡོ་རྗེ་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་བར་ཐུག་ཡོད་པ་རེད། དེ་སྔོན་མདོ་སྨད་ཀན་ལྷོ་ཁུལ་གྱི་གཙོས་གྲོང་ཁྱེར་གྱི་དགོན་པའི་ཉེ་འགྲམ་དུ་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་ཕུལ་མཁན་གཉིས་བྱུང་བ་ནི་ཕྲུ་གུ་གཉིས་ཀྱི་ཨ་མ་སྒྲོལ་དཀར་མཚོ་གཅིག་དང་ཕྲུ་གུ་གཉིས་ཀྱི་ཕ་སངས་རྒྱས་རྒྱ་མཚོ་གཉིས་པ་ཡིན་པ་ཡིན་ཞིང་། ཉེ་ཆར་ངོ་རྒོལ་གནང་མཁན་རྟ་མགྲིན་རྡོ་རྗེ་ལགས་ནི་རང་ལུས་མེར་སྲེག་བཏང་མཁན་དགུང་ལོ་ཆེ་བ་ཞིག་ཡིན་པ་དང་། ཁོང་ནི་གུང་ཐང་སྐུ་ཕྲེང་བདུན་པའི་མ་ཡུམ་གྱི་ཡབ་ཡིན་པ་དང་། ཁོང་གི་སྐུ་ཕུང་སང་ཉིན་ཞུགས་འབུལ་བྱ་འཆར་ཡོད་པའི་གནས་ཚུལ་ཐོན་གྱི་འདུག་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་ཉིན་གཉིས་རིང་ཨ་རིའི་ཤར་ཕྱོགས་མངའ་སྡེ་མེ་ས་ཆུ་སེ་ཙིའི་བོ་སི་ཊོན་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། སྤྱིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་སྐབས་མི་ཚོགས་ཁྲི་མང་པོ་འདུ་འཛོམས་བྱེད་ཀྱི་ཡོད་པར་བརྟེན། འདུ་འཛོམས་དེ་འདྲ་ཞིག་ཏུ་༸གོང་ས་མཆོག་གི་ཞལ་མཇལ་རྒྱུ་དང་གསུང་ཐོས་པའི་ཉམས་མྱོང་གཞིར་བཞག་སྟེ། ཨ་མི་རི་ཀའི་གསར་ལམ་ཞིག་གི་ནང་༸གོང་ས་མཆོག་ལྟར་མི་ཁྲི་ཚོ་མང་པོ་ས་གནས་གཅིག་ཏུ་འདུ་སྟངས་སྐོར་དངོས་ཡོད་ཐབས་ལམ་བདུན་ཞེས་པའི་རྩོམ་ཡིག་ཞིག་ཐོན་འདུག་ཐབས་ལམ་དེའི་ནང་མི་མང་དང་མཉམ་དུ་ཡོད་པའི་འདུ་ཤེས་ཟབ་མོ་དགོས་པ་སྟེ། ཐུན་མོང་གི་གཞི་རྩ་འཚོལ་དགོས་པ་དང་། འདུ་འཛོམས་གོ་སྒྲིག་བྱེད་མཁན་དང་མཉམ་ཞུགས་བྱེད་མཁན་རྣམས་དཀའ་ལས་རྒྱག་མཁན་གྱི་མི་གཞན་རྣམས་ལ་ངོས་འཛིན་གནང་རྒྱུ་སོགས་བཀོད་ཡོད་ཅིང་། རྩོམ་ཡིག་བྲིས་མཁན་དེ་ནི་རྒྱལ་སྤྱི་ནང་ངོས་འཛིན་ཡོད་པའི་ཚོང་ལས་ཁང་ཆེ་ཁག་ལ་སློབ་སྟོན་བྱེད་མཁན་ཨ་མི་རི་ཀ་བ་ཞིག་རེད་འདུག་ཨ་མི་རི་ཀའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་དང་བཀའ་སློབ་ཉན་མཁན་གྲས་མི་རྒན་གཞོན་མེད་པ་དང་ཤེས་ཡོན་གྱི་གནས་ཚད་སོགས་ཁྱད་མེད་པར་འདུ་འཛོམས་བྱེད་ཀྱི་ཡོད་པ་རེད། ནུབ་ཕྱོགས་ཡུལ་དུ་༸གོང་ས་མཆོག་གིས་དེང་རབས་ཤེས་ཡོན་སློབ་གསོའི་ནང་མིའི་བཟང་སྤྱོད་སྐོར་གྱི་སློབ་ཚན་ཞིག་དགོས་རྒྱུ་གལ་ཆེ་ཡིན་སྐོར་བཀའ་སློབ་གནང་གི་འདུག་ཡང་དབྱིན་ཡུལ་གྱི་སྲིད་བློན་དང་སི་ཀོཊ་ལན་བློན་ཆེན་དང་པོ་རྣམ་གཉིས་ཀྱིས་གྲོས་མཐུན་ཞིག་ལ་མིང་རྟགས་བཀོད་དེ། སྤྱི་ལོ་2014ལོར་སི་ཀོཊ་ལན་དབྱིན་ཡུལ་ས་ནས་རང་བཙན་འདོད་མིན་ལ་མང་མོས་ཐག་གཅོད་བྱ་རྒྱུ་རེད་འདུག་ཁ་སང་དབྱིན་ཇིའི་སྲིད་བློན་དང་དབྱིན་ཇིའི་མངའ་འོག་ཏུ་ཡོད་པའི་སུ་ཀ་ལན་གྱི་སྤྱི་ཁྱབ་བར་གྲོས་མཐུན་ཞིག་བཞག་སྟེ། སྤྱི་ལོ་2014ལོའི་སྔོན་ལ་སི་ཀོཊ་ལན་གྱི་མི་མང་ནང་མང་མོས་འོས་བསྡུ་བྱས་ཏེ། སི་ཀོཊ་ལན་འདི་དབྱིན་ཇིའི་འོག་ནས་རང་བཙན་བྱེད་མིན་ཐག་གཅོད་བྱེད་རྒྱུ་ཡིན་འདུག་སི་ཀོཊ་ལན་ནི་དབྱིན་ཇིའི་མངའ་འོག་ཏུ་གྱུར་ནས་ལོ་300ལྷག་ཙམ་ཕྱིན་ཟིན་ཡོད་པ་དང་། ལོ་ཤས་གོང་སི་ཀོཊ་ལན་གྱི་ས་གནས་འོས་བསྡུའི་ནང་སི་ཀོཊ་ལན་མི་རིགས་རིང་ལུགས་ཀྱི་བསམ་བློ་ཤུགས་ཆེ་ཡོད་པའི་སྲིད་དོན་ཚོགས་པ་ཞིག་ལ་རྒྱལ་ཁ་ཐོབ་པའི་རྗེས། སི་ཀོཊ་ལན་ས་ཁུལ་འདི་དབྱིན་ཇིའི་མངའ་འོག་ནས་རང་བཙན་བྱེད་རྒྱུའི་འབད་བརྩོན་བྱས་པ་བཞིན། གལ་སྲིད་དབྱིན་ཇིའི་དབུས་གཞུང་ནས་དངོས་སུ་སི་ཀོཊ་ལན་རང་བཙན་བྱེད་མིན་ས་གནས་འདིའི་མི་མང་གི་འོས་ཤོག་བར་ནས་ཐག་གཅོད་བྱེད་རྒྱུར་མོས་མཐུན་བྱས་ཡོད་པ་རེད། I always wanted to show respect to the people of Scotland. They voted. ལོ་རྒྱུས་ཀྱི་གྲོས་མཐུན་དེར་མིང་རྟགས་བཀོད་པའི་རྗེས། དབྱིན་ཇིའི་སྲིད་བློན་སྐུ་ཞབས་ཁེ་མེ་རོན་གྱིས། ང་ཚོས་སི་ཀོཊ་ལན་གྱི་མི་མང་གི་འདོད་བློར་སྲུང་བརྩི་ཞུས་ནས། ཁོ་ཚོས་འོས་འདེམས་བྱས་པའི་སྲིད་དོན་ཚོགས་པ་འདིས་རང་བཙན་བྱེད་དགོས་མིན་མང་མོས་འོས་བསྡུ་བྱེད་རྒྱུ་འདི་ཁྲིམས་དང་མཐུན་པ་ཞིག་བཟོས་པ་ཡིན་ཅེས་གསུངས་འདུག། Has made in several hundred years. ཡང་སི་ཀོཊ་ལན་གྱི་སྤྱི་ཁྱབ་སྐུ་ཞབས་ཨ་ལེག་སི་སའེ་མོན་གྱིས། གྲོས་མཐུན་འདི་ནི་སི་ཀོཊ་ལན་གྱི་འདས་པའི་ལོ་བརྒྱ་ཕྲག་འགའ་ཞིག་ནང་གི་དོན་སྙིང་ཆེ་ཤོས་ཤིག་ལ་འགྱུར་རྒྱུ་རེད་ཅེས་གསུངས་འདུག། གལ་ཏེ་སི་ཀོཊ་ལན་གྱི་མི་མང་ཚོས་མང་མོས་འོས་བསྡུའི་ནང་སི་ཀོཊ་ལན་འདི་དབྱིན་ཇིའི་འོག་ནས་རང་བཙན་བྱེད་རྒྱུའི་ཐག་གཅོད་བྱས་ཚེ། འཛམ་གླིང་ནང་སྐད་གྲགས་ཆེ་ཤོས་ཡིན་པའི་རྒྱལ་ཁབ་དབྱིན་ལན་གྱི་ས་བཀྲ་འདིར་འགྱུར་ལྡོག་ཆེན་པོ་ཞིག་འགྲོ་རྒྱུ་ཡིན་པ་རེད། དེ་རིང་ཨེ་ཤ་ཡའི་ཡུལ་གྲུ་ཁམ་བོ་ཌི་ཡའི་རྒྱལ་ཡོངས་སུ་ཡུལ་གྱི་ཡབ་རྒྱལ་པོ་སི་ཧ་ནུག་འདས་གྲོངས་ཕྱིན་པར་མྱ་ངན་ཞུས་ཡོད་པ་རེད། གཟའ་མིག་དམར་ཉིན་རྒྱལ་ས་ནོམ་ཕེན་རུ་གནས་སྡོད་མི་མང་རྣམས་རྒྱལ་པོའི་ཕོ་བྲང་གི་མདུན་དུ་འཛོམས་པ་དང་། མི་མང་པོ་ཞིག་གིས་ཁོང་ཚོའི་ཡབ་རྒྱལ་པོ་འདས་གྲོངས་ཕྱིན་པའི་གནས་ཚུལ་ཐོས་པར་ཧང་སངས་པོ་བྱུང་ཟེར་གྱི་འདུག། གྲོང་ཁྱེར་དུ་གནས་སྡོད་བྱེད་མཁན་མི་ཞིག་གིས་རྒྱལ་པོ་སི་ཧ་ནུག་འདས་གྲོངས་ཕྱིན་པའི་གནས་ཚུལ་ཐོས་སྐབས་བློ་ཕམ་ཞེ་དྲག་བྱུང་ཞེས་དང་། རྒྱལ་པོ་དམ་པ་མཆོག་གིས་ཡུལ་གྱི་མི་མང་རྣམས་ཞི་བའི་ངང་འཚོ་གནས་ཐུབ་རྒྱུར་ཕྱག་ལས་མང་པོ་གནང་བ་དང་། ཁོང་གི་སྐབས་ཡུལ་གྱི་མི་སེར་རྣམས་འཇིགས་སྣང་གང་ཡང་མེད་པར་བག་ཕེབས་ངང་སྡོད་ཆོག་པར་བཤད་འདུག། རྒྱལ་པོ་སི་ཧ་ནུག་གཟའ་ཟླ་བའི་ཉིན་རྒྱ་ནག་པེ་ཅིན་དུ་དགུང་ལོ་89འི་ཐོག་ནད་མནར་འོག་འདས་གྲོངས་ཕྱིན་ཡོད་པ་རེད། ཁོང་ཕྱི་ལོ་1941ལོར་རྒྱལ་པོར་ཁྲི་འདོན་བྱས་ནས་ཁྱོན་མི་ལོ་60འི་རིང་ཡུལ་དུ་དབང་བསྒྱུར་བྱས་པ་དང་། ཕྱི་ལོ་2004ལོར་རང་གི་བུ་སི་ཧ་མོ་ནི་ལ་རྒྱལ་སྲིད་རྩིས་སྤྲོད་གནང་བ་རེད་འདུག། རྒྱལ་པོ་དམ་པའི་བྱས་རྗེས་མཚོན་རྒྱུར་ལག་ཏུ་མེ་ཏོག་པད་མ་འཁྱེར་ཏེ་མྱ་ངན་བྱེད་ཀྱི་ཡོད་ཅེས་སློབ་ཕྲུག་ཞིག་གིས་བཤད་ཡོད་ཅིང་། ព្រះអង្គដែលបានកសាងស្ថាបនាប្រទេសជាតិយើងរហូតដល់ថ្ងៃ ཡབ་རྒྱལ་པོའི་སྐུ་ཕུང་ཕྱིར་ཁམ་བོ་ཌི་ཡར་གདན་འདྲེན་ཞུ་རྒྱུར་ཡུལ་གྱི་རྒྱལ་པོ་དང་སྲིད་བློན་རྣམ་གཉིས་གསེར་གྱི་པུར་སྒམ་འཁྱེར་ཏེ་པེ་ཅིང་དུ་མཁའ་ལམ་བརྒྱུད་བསྐྱོད་ཡོད་པ་རེད། ཁམ་བོ་ཌི་ཡ་ནི་རྒྱུན་ལྡན་མང་གཙོའི་ལམ་ལུགས་ཀྱི་སྲིད་དབང་འཛིན་མཁན་གཞུང་སྐྱོང་མཁན་གྱི་རྒྱལ་ཁབ་ཞིག་ཡིན་པ་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡུ་གུ་སི་ལབ་དམག་འཁྲུག་གི་ནག་ཅན་པར་དམིགས་བསལ་ཁྲིམས་ར་ཞིག་ནེ་དར་ལན་གྱི་གྲོང་ཁྱེར་ཧེག་རུ་འཚོགས་བཞིན་པ་དང་། གཟའ་མིག་དམར་ཉིན་དམག་འཁྲུག་སྐབས་བོ་སི་ནི་ཡ་སརབ་མི་རིགས་ཀྱི་འགོ་ཁྲིད་ཁ་ར་ཛིག་གིས་ཁྲིམས་ཐོག་ནས་བདེན་པ་དག་སྐྱེལ་བྱེད་འགོ་བཙུགས་ཡོད་པ་རེད། ཁ་ར་ཛིག་ནི་དམག་འཁྲུག་གི་ཉེས་ཅན་པ་དང་མི་རིགས་སྡེབ་གསོད་བཏང་པའི་ཉེས་འཛུགས་མི་འདྲ་བ་10ཡི་ཁྲིམས་ཞིབ་བྱ་རྒྱུ་ཡིན་པ་དང་། དམག་འཁྲུག་གི་རྐྱེན་བྱས་ཏེ་མཐར་ཕྱི་ལོ་1990འི་ནང་ཡུ་གུ་སི་ལ་ཝི་ཡ་དེ་རྒྱལ་ཁབ་དུམ་བུར་ཆགས་ཡོད་པ་རེད། ཁོང་ཕྱི་ལོ་1995ལོར་བོ་སི་ནི་ཡའི་གྲོང་ཁྱེར་ཞིག་ཏུ་ཁ་ཆེའི་ཕོ་ཁྱོ་ག་8000ཙམ་སྡེབ་གསོད་བཏང་མཁན་མི་གཏེ་བོ་ཡིན་པའི་སྐྱོན་འཛུགས་བྱས་ཡོད་པ་དང་། 92ནས་95བར་བོ་སི་ནི་ཡའི་རྒྱལ་ས་ས་ར་ཡེ་ཝོ་རུ་ལོ་གསུམ་རིང་དམག་འཁྲུག་བྱུང་བའི་འགན་འཁྲི་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་རེད། གཟའ་མིག་དམར་ཉིན་ཁོས་རང་ལ་སྐྱོན་འཛུགས་ཕོག་པ་དེ་དག་ངོས་ལེན་མ་བྱས་པའི་ཁར། དམག་འཁྲུག་སྐབས་མི་མང་སྡུག་བསྔལ་སེལ་རྒྱུའི་འབད་བརྩོན་བྱས་ཡོད་ལུགས་བརྗོད་འདུག་རྒྱལ་སྤྱིའི་དམག་འཁྲུག་ནག་ཉེས་ཁྲིམས་ཞིབ་ཁང་གིས་ཁ་ར་ཛིག་ལ་ཁྲིམས་ཐོག་ནས་ཉེས་འཛུགས་བྱས་ཀྱང་ལོ་13རིང་གབ་སྡོད་བྱས་ཏེ་མཐར་ཕྱི་ལོ་2008ལོར་ཁོ་རྙེད་དེ་འཛིན་བཟུང་བྱས་པ་དང་ད་ཆ་ཁྲིམས་ཞིབ་འགྲོ་བཞིན་པ་རེད། མཚམས་འདི་ནས་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།